སོ་ཁྲུས་དང་པལ་ཏ་དེ་ད། Good morning ལ་ད། སོ་ཁྲུས་དང་སོ་ཁྲུས་དང་སོ་ཡག་ཁྲེ་ཁྲུས་ཁྲུས། དེ་སོ་ཁྲུས་དང་པལ་ཏ་དེ། སོ་དེ་ཡག་ཁྲེ་ཁྲུས་རེད་ལེ། པལ་ཏ་ད་པལ་ཏ་ད། གནམ་གཤིས་ད་ཡིན་འདིར་ཞོགས་ཀས། ཞོགས་ཀས་གནམ་གཤིས་དང་པོ་ཆར་པ་རྒྱག་ཤི་དེ། ཁང་པ་ཆར་གལ་པོར་ཆུ་ཆུ། ཆར་པ་ཆེན་པོ་རྒྱག་ཤག་ཡིན་འདིར། ཨོ་ཀེ་སོ་ཁྲུས་ས། སོ་དེ་ད། སོ་ཁྲུས་ས་ས་རྫོགས་པོ་སྤྲོད་ལ། རྫོགས་པོ་སྤྲོད་ད། ཡ། ཁྲོམ་ས་སླེབས་ས་ཡིན། ཡ་དེ་སི་ཁྲོམ་ས་སླེབས་ས་ཡིན་ད་དེ། གནམ་གཤིས་གྲང་མོ་འདུག་ཆར་པ་རྒྱག་ས་དང་པོ་མཚན་ལ། དེ་སི་ཁྲོམ་ས་ཡ་རྩིས་འགྲོ་ད་དེ་རེད། ཤ་རག་པ་ཤ། ཟེར། ཇི་ཁྲོམ་ས་རེད། अभी YouTube में बोल देगा। है ना? हाँ, ये अच्छा है। ཡ་ད་དེ། དེ་ཡང་ཅུ་ཅུ་གིས་ད་ལྟ་མི་ལ་གཅིག་ལ་ཁོ་རང་དཀའ་ངལ་ཡོད་དྲིས་ཟེར་ཤི་རོ། ཨ་ནི་ད་ལྟ་དཀའ་ངལ་དེ་ག་ལ་བར་ད། ད་ལྟ་ད་ཚོ་བོད་པ་ནང་དུ་དཀོན་པོ་རེད། སེ་ཀེན་ཧེན་མོ་བལ་ཉོ་ཡིན་རོ། ཨ་ནི་རྒྱ་གར་ཁོ་རང་ཚོ་མི་ལ་ཚོ་ཡོད་དེར་སང་སེ་ཀེན་ཧེན་མང་པོ་ཉོས་དོ། ཡིན་ཅི་ཨ་ནི་སེ་ཀེན་ཧེན་ཉོ་མཁན་གྱི་གོ་བརྡ་ཡོད་རྒྱུ་རེད། ཁོ་རང་དེ་སྒྲུང་བཤད་བཅུག་གི་ད། बोला अभी क्या हुआ? शुरू से बताओ, अभी क्या क्या हुआ? मैंने मोबाइल लिया था। पहले मोबाइल लिया आपने? हाँ जी। कब? दुकान से लिया था। हाँ? घर तक काम किया था तो लिया था। और फोन करके हाले बोल रहा है एक आदमी कि तुम चोरी किया मोबाइल, 4 लाख रुपए चोरी हुआ है। इससे जल्दी नहीं बताएगा उसका नाम दुकान वाले को, तो तुम्हारा मम्मी पापा जाएगा जेल में और तुम भी जाएगा जेल में। ऐसे बोला? हाँ जी। मैंने बोल रहा है, फिर भी मैंने लिया है दुकान से, मेरा दोस्त भी साथ में था। हाँ। हाँ। दोस्त भी है साथ में? साथ में दोस्त भी। लिया कहाँ से? गया से लिया? हाँ जी, बाजार से लिए थे, मौसा मोड़ से। कौन सा मोड़? मौसा मोड़। मौसा मोड़। हाँ। दुकान का नाम मालूम है? नहीं। नहीं मालूम है? नया नया खुला है। नया नया दुकान खुला है? हाँ। ད་ཁོ་མོ་བལ་ཡིན་ཁོ་འདིར་བྱེད་རོགས། ད་ལྟ་འདི་ཁོ་མི་ལ་ཨང་ཅུ་ཅུ་མི་ལ་རེད། ཡིན་ཅིག་ད་ལས་གསར་པ་རེད་ད་ལོ། ཁོ་གིས་ད་ལོ་ཚོང་རྒྱག་མ་ཡོང་སྔོན་ནས་ཁོ་གིས་མོ་བལ་ཅིག་ཉོས་དང་། लोग चार पांच आदमी भी था साथ। साथ में चार पांच आदमी था लेते समय। ཁོ་མོ་བལ་ཉོ་ཡོད་སྐབས་སུ་རོ། अभी गया है, सब रांची में गया है। वो लोग कहाँ? हाँ, रांची में काम करने गया। हाँ, हमारा दोस्त है ना, साथ में वो गया है रांची। ཁོ་མོ་བལ་ཚོང་རྒྱག་ཚུགས་མ་ཡོང་སྔོན་ནས་མོ་བལ་ཉོས་དོ། ཉོ་ག་འགྲོ་དུས་མོ་བལ་གསར་པ་མ་རེད། སྙིང་རྗེ། ཁོ་ཚོ་ད་མི་ལ་ཚོ་ཏིས་ནང་གི་གནས་སྟངས་སྐྱོ་བོ་ཡོད་དུས་མོ་བལ་རྙིང་པ་ཁོ་ཚོ་བེད་སྤྱོད་དང་ཉོ་ག་འགྲོ་དོ། སེ་ཀེན་ཧེན་བཙོང་མཁན་ཧོ་དོ་དེ་ཉོས། དེ་ཙང་རྒྱལ་ས་འགྲོ་ཨ་འདི་མོ་བལ་རྙིང་པ་བཙོང་མཁན་གྱི་སི་ཊོར་རེད་འདི་ཡོ། ཨེ་འདི་ཁོ་མོ་བལ་ཉོས་དོ། མོ་བལ་ཉོས་བྱས་ཁོ་གི་མོ་བལ་སྒོར་མོ་5000འདི་ཡོད་ན། हाँ, སྒོར་མོ་5000སྤྲད་དོ་མོ་བལ་ལ། ཨ་ནི་ཁོ་ཚོའི་བཙོང་མཁན་འདི་ཁ་ལ་ཤ། མོ་བལ་འདི་ཁྱོད་རང་ཟླ་བ་གཉིས་རྗེས་ལ་མི་ཤི་བེད་སྤྱོད་མ་བྱེད་ཨ་ལ་ཤི། 2 महीना बाद यूज़ करो बोला है ना। हाँ जी। ཟླ་བ་གཉིས་རྗེས་ལ་བེད་སྤྱོད་བྱེད། ཟླ་བ་གཉིས་ཀྱི་སྔོན་ལ་བེད་སྤྱོད་མ་བྱེད་ཨ་ལ་ཤི། ཨ་ནི་ཁོ་ཡི་སིམ་ཡིན་ད་ཁ་ཁོ་ཤི་མུ་ལུ་ལ་དང་། ད་ཁོ་ཚོ་ཧ་གོ་མེད་ར་སྙིང་རྗེ། སིམ་མུ་ལུ་བཞག་བཞག་ད། तब सिम कब डाला आपने? 2 महीना बाद। 2 महीना बाद में सिम डाला ना। हाँ। तब इसमें तुम गाँव गया? गाँव था। गाँव में था? हाँ। ཟླ་བ་གཉིས་རྗེས་ལ་མོ་བལ་སིམ་བླུགས་དོ། वहाँ से आया तब यहाँ फिर फोन आने लगे। यहाँ फोन आने लगा ना। तो मोबाइल आपने पुलिस ने कब छीना? ये घर तरफ गया तब। यहाँ से घर में गया था? हाँ। धनबाद आकर गया था? हाँ। ཁོ་མོ་བལ་རོ། པ་རོ་ཅིག་ལ་ཁ་ཆེ་ནི་ཁ་ཆེ་འགྲོ། ཨ་ལེ། ཐ་མ་གཅིག་པ་རོ་ཨ་ནི་ཚོང་རྒྱག་སླེབས་རོ། ཁོ་མོ་བལ་ཉོས་ཤི་རོ། མོ་བལ་གྱི་ཚོང་རྒྱག་སླེབས་ཡོད་སྐབས་སུ་རོ། ཨ་ནི་ཁོ་ད་ལྟ་མོ་བལ་དེ་སིམ་བླུགས། ཟླ་བ་གཉིས་རྗེས་སིམ་བླུགས། ཚོང་རྒྱག་ས་སླེབས་བྱེད་དུས་ད་ཁོ་ཡང་སེ་ཡང་སེ་ད་ཕ་ནི་ཕོན་སླེབས་ཡོད་ཟེར་རོ། ཕོན་སླེབས་བྱས་ཨ་ནི་ཁོ་མ་ལེ་མ་གཅིག་ཨ་མ་ནའུ་ལ་ནང་འགྲོ་རོ། ནང་འགྲོ་ཡོད་སྐབས་སུ་ཨ་ནི་རེལ་ཝེ་སི་ཊེ་ཤན་འདུག་ཕ་བ་དང་ཕ་བ་ལ་པུ་ལིས་སྒུག་བསྡད་ཤི་ལ་ཟེར་རོ། Railway station में एकदम, railway station में पुलिस वहाँ बैठा हुआ है ना आपको। རེལ་ཝེ་སི་ཊེ་ཤན་འདུག་ཕ་བ་དང་པུ་ལིས་ཕ་སྒུག་བསྡད་ཤག་ལ་སྐར་མོ་བལ་ཊེག་བྱས་ནས་བཞག་ཤག་དང་ཁོ་ཚོ། ཨ་ནི་ཁོ་ཁ་ལོ། इसके बाद फिर क्या हुआ? पुलिस ने क्या किया? बोल रहा था किससे मोबाइल लिया है? हाँ। पूछ रहा था। मैंने बोला मेरा दोस्त साथ में था। तो दोस्त साथ जाएगा तो ना बताएगा मोबाइल लिया था। ऐसे जाएगा तो फिर इनकार कर देगा कि मुझसे मोबाइल नहीं लिया है। ऐसे बोलेगा। फिर साथ में चार लड़का था तो बोलेगा ना, इससे मोबाइल लिया है। फिर नहीं तो ऐसे हमको अकेला फंसा देगा ना। ཨེ་འདི་ཅི་མོ་བལ་ད་ཁོ་རེལ་ཝེ་སི་ཊེ་ཤན་ནས་མར་བབས་རོ། རེལ་ཝེ་སི་ཊེ་ཤན་བབས་པ་དེ་ལབ་སང་པུ་ལིས་ཕར་སྒུག་བསྡད་ཡོད་ཟེར་སྙིང་རྗེ། མོ་བལ་ཀྲེ་ཀིང་བྱེད་བཞག་ཟེར་རོ། ལབ་སང་ཕར་སླེབས་དུས་མོ་བལ་འཕྲོག་ཨ་ནི་རྗེས་ལ་ཁོ་དེ་བཏང་ཟེར་དེ་སྐབས་སུ་རོ། ད་ད་ལྟ་ཁ་ཆེ་ད་ཁོ་དེ་ནས་ཕར་ལ་ནང་ལ་འགྲོ་ཨ་མ་ཐུག་ཕྱིན་ཚུར་སླེབས། ཚུར་སླེབས་དུས་ད་ཁོ་དེ་ལ་སླེབས་དུས་ད་དང་པོ་ཁྱེད་ཉིན་མོ་ནི་རྟག་པར་རེ་ཞིག་ཕ་ནས་པུ་ལིས་ཀྱི་ཕོན་ནས་པུ་ལིས་ནི་ཕོན་ཨ་ར་ན་ཨ་བི། आपको कौन आ रहा फोन कल परसों पुलिस से? क्या बोल रहा है अभी? बोल रहा है, जल्दी बताओ, नहीं तो तुम्हारा मम्मी पापा घर पे जाएगा, दो गाड़ी पुलिस और अंदर सब चले जाएंगे। मम्मी पापा उठा के ले जाए बोल रहा है? हाँ। क्या बताओ बोल रहा है आपको? बोल रहा है किससे मोबाइल लिया है, मोबाइल कौन कहाँ से लिया? उसको बेचा है, उससे नाम बताओ। तो सर, आपको मालूम है ना कहाँ से लिया? लिया है, हमको पता है। तो दुकान तो आप दिखा सकता है। हाँ, दुकान दिखा सकता हूँ। ད་ད་ལྟ་པུ་ལིས་ཀྱིས་ཁོ་ལ་རོ། དང་པོ་ཁྱེད་ཡིན་མི་རྟག་པར་རེ་ཞིག་ཕོན་ལས་ཁོ་སྙིང་རྗེ་ད་ཁ་སང་ནས་སེམས་ཁྲལ་སྙིང་རྗེ་གདོང་པ་འོར་ད་དེ་སྙིང་རྗེ་ད་ཁོ་ཞེད་བྱེད་རོ་བེད་ཁོ་རོ་ད་ག་ལས་པུ་ལིས་ཀྱིས་ཕོན་བཏང་ཁྱོད་རང་ག་ནས་མོ་བལ་ག་ནས་ཉོས་མེད་སུ་ཙམ་ཉོས་མེད་མིང་མིང་དེ་ཚང་མ་ལབ་ཤོག་མ་གལ་སྲིད་མ་ལབ་འདྲ་བྱས་ན་ཁོ་བཙོན་ཁང་ཨ་མ་དང་པ་ཕ་བཙོན་ཁང་ནང་བླུག་གི་ཁྲིད་འགྲོ་གི་ལབ་ད་ཁོ་སེམས་ཁྲལ་སྙིང་རྗེ་དང་པོ་ནས་ཁོ་ར་ཞེད་བསྡད་ཤག་ཨ་ནི་དང་པོ་ད་ལྟ་ཡི་ཞོགས་ཀས་ཕོན་སླེབས་སོང་པུ་ལིས་ཀྱིས། ད་ག་ལ་ཁོང་ཚོ་ནི་དེ་ག་ལ་ད་སྐྱོ་བོ་འགྲོ་ར་ཉེས་ཅན་མོ་བལ་རྙིང་པ་ཉོས་འདི་ག་ལ་མགོ་བཏོད་ཡོད་ད་ཁོང་ཚོ་གིས་ཡིན་དེ་མོ་བལ་རྐུ་མ་གི་མོ་བལ་ཡིན་ཟེར་ར་རྐུ་མ་བརྒྱབ་ཨ་ནི་སི་ཊོར་ར་བཞག་ཁོང་ཚོས་ཟླ་བ་གཉིས་བེད་སྤྱོད་མ་བྱེད་ལབ་དུས་ད་ཁོང་ཚོས་མགོ་བཏོད་རང་དང་པོ་ནི་མགོ་བཏོད་རྩིས་རྒྱག་དོ་ཡ། ཟླ་བ་གཉིས་བེད་སྤྱོད་མ་བྱེད་ལབ་དུས་རྐུ་མ་གི་ཅ་ལག་ཡིན་ར་ཁོང་ཚོ་གིས་ར་ཨ་ནི་ཁོང་ཚོ་ཧ་གོ་མེད་ར་ཟླ་བ་གཉིས་རྗེས་སིམ་བླུག་དུས་ད་ཨ་ནི་ཏག་ཏག་པུ་ལིས་ཀྱིས་མོ་བལ་འདི་འདི་འདི་ཊེག་བྱས་བཞག་ཡོད་ཟེར་བ། ཊེ་ཀིང་བྱས་བཞག་ཡོད་ཟེར་བ། ཏག་ཏག་འཇུས་རེད་ཁོ། ད་འདུག་བྱས་རོ། ད་ལྟ་ཁ་སང་ནི་ཁོ་སེམས་ཁྲལ་སྙིང་རྗེ་པ་ཕ་མ་ད་བཙོན་ཁང་ནང་བླུག་གི་རེད་ལབ་འགྲོ། ད་ད་ལྟ་ཁོ་མོ་བལ་अभी क्या बोल रहा है फिर आज फोन आया दोबारा? आज नहीं आया है, हाँ, बोला कल आया ना? हाँ, कल आया था। कल क्या बोल रहा पुलिस? बोल रहा था ना, नहीं बताएगा तो तुमको मारेगा भी। ऐसे बोल रहा था। अच्छा, पैसा भी गुम हो गया बोल रहा ना? हाँ, 4 लाख रुपये चोरी हो गया है। ད་མོ་བལ་ཁོ་ད་པུ་ལིས་ཀྱིས་ལབ་ན་མོ་བལ་འདི་རྐུ་མ་ད་ཁོ་ག་ནས་རྐུ་མ་རྒྱག་ནས་རྐུ་མ་རྒྱག་ཡིན་ཅིག་རྒྱག་ཆེ་ཁོ་ལ་བཙོང་རོགས། མོ་བལ་བརླག་པའི་སྐབས་སུ་ཨ་ནི་ནང་དེ་ནས་400,000་བརླག་ཤག་ལབ་འདུག་ལ། ད་400,000་དེ་ཁོ་ལ་ད་བཀར་དགོས་རེད་ད་པུ་ལིས་ཀྱིས་སྙིང་རྗེ། ད་ཁོ་མོ་བལ་དེ་ག་ནས་ཉོས་པའི་དེ་ཚོ་ཧ་གོ་ན་འདི་འདི་བརྒྱུད་ནས་ད་དངོས་གནས་རྐུ་མ་ག་འདྲ་སེམས་སྡུག་རོགས། ད་འོན་ཏེ་ཁོ་རང་ལ་ད་ལྟ་པུ་ལིས་ཀྱིས་ཡང་སེ་ཡང་སེ་ཕོན་སླེབས་ཤག་རོགས། མོ་བལ་དེ་ག་ནས་ཉོས་འདི་སྐད་ཆ་དྲིས་ཡོད་ས་རེད། फिर और फिर दोबारा क्या बोले? फिर दोबारा कॉल नहीं किया अभी। फोन नहीं आया इसके बाद? नहीं, अभी बोला तो सुबह में कॉल करने के लिए। सुबह कॉल करेंगे बोला? हाँ। अच्छा, अच्छा। मोबाइल कौन सा मोबाइल है आपका? इन्फिनिक्स लिया था। इन्फिनिक्स? मैं इन्फिनिक्स है। Infinix. Touch screen है, बड़ा? बड़ा। ཕོན་ཡག་པོ་འདུག་ཟེར་ན་མིང་དེ་འདྲ་ལྟ་མེད། ཕོན་ཡག་པོ་ཞིག་ཁྱེར་འདུག་ག་དོ་སྣང་བ་ཞིག་མེད། अच्छा, 5000 दिया ना? ད་ཁོ་མོ་བལ་དེ་ད་འཕྲོག་ཚར་ད། སྒོར་མོ་5000་སྤྲད་མོ་བལ་པུ་ལིས་འཕྲོག་ཚར། མོ་བལ་འཕྲོག་ན་ད་ཨོ་སི་རོ་ད་ད་ད་ཁོ་ཧ་ལོ་དེ་400,000་ནས་ཤི་ལ་བཟུང་ལ་བར་ད་འདི་ག་ལ་ཨ་མ་ད་པ་ཕ་བཙོན་ཁང་ནང་ད་གི་ལོར་ད་ཁོང་ཚོ་སྙིང་རྗེ་རྒྱ་གར་སྐྱོ་བོ་ཚོ་ད་མྱང་གི་འདུག་སྐྱིད་ལ་ཁོང་ཚོ་མྱང་གི་རེད་ད་སྙིང་རྗེ། མོ་བལ་རྐུ་མ་རྒྱག་མཁན་གཞན་པ་རེད་ཁོང་ཚོ་ད་ད་ཁོ་པུ་ལིས་ཀྱིས་བཀར་དགོས་རེད་ད། ད་ཕར་ལོག་ཤི་ལོག་བར་ཕར་མགྱོགས་སུ་མ་ཡིན་ནོ་ཁོང་ཚོ་ཨ་མ་པ་ཕ་བཙོན་ཁང་ནང་ད་གི་ལོག་བར་ད། वो तो ཁོ་རྔམ་དྲག་ད་དེ། ठीक है, और कुछ बोलो। हाँ, अभी phone switch off कर रखा है? नहीं, फोन आ रहा है? अभी नहीं आया। आपका नाम क्या? राज। राज है ना? कौन सा गाँव का? मस्तीपुर। मस्तीपुर। मोबाइल लिया कहाँ से? मोबाइल मस्तीपुर से लिया? हाँ, मस्तीपुर जिला हमारा बाजार लगता है ना, वहाँ से लिया। ओहो। ཨེ་འདིར་སྙིང་རྗེ་ད་རྒྱ་གར་སྐྱོ་བོ་ཚོ་ཨེ་འདིར་རེད་ད་ཁོ་རང་ཚོ་ད་ངས་ཁོ་ཚོས་ད་སྙིང་རྗེ་མོ་བལ་གསར་པ་ཉོས་ཡི་ཁོ་རང་ཚོ་འདི་མེད་རོ་ད་ཧ་ལས་རེད་ཅིག་རྙིང་པ་ཁོ་ཚོས་མང་ཆེ་ཁོ་ཚོས་ཁྲེན་དེ་པུ་ར་རྙིང་པ་ཉོས་ས་ལྟ་གི་འདུག་རྙིང་པ་ཡིན་རེད། འོ་འདི་རེད་ཨ་ནི་ཁོ་རང་རེད་སྙིང་རྗེ་གང་ཡིན་བྲིས་ཏེ་ཤི་ད་ད་ཁ་སང་ནི་པས་གདོང་པ་བོ་རོ་པས་ཁོ་རང་སེམས་པ་སྐྱོ་ཡི་རྔམ་དྲག་ཞེས་པ་བ་མ་ཚང་བ་ལུག་ལན། སྙིང་རྗེ་རྒྱ་གར་སྐྱོ་བོ་རོ། འོ་འདི་རེད་ཨ་ནི་འདུག་སེ་ད་ད་ངས་ཁོ་ཡི་ད་བརྙན་ཐུང་ཐུང་འདི་བཟོས་ཡིན་པ། གཙོ་བོ་ད་འདིར་ཞེ་མེན་མོ་བལ་རྙིང་པ་ཉོ་མཁན་ནང་ཚོ་བོད་པ་ནང་ད་དཀོན་པོ་རེད་རོ། ཡིན་ནི་གཟབ་གཟབ་ཡོད་ཆེ་བོ་འདུག་ཨ། རྒྱ་གར་ཁོ་རང་ཚོ་ད་མི་ལ་དེ་ཚོ་ད་མི་ལ་མང་ཆེ་མོ་བལ་རྙིང་པ་ཉོ་གི་འདུག་སྙིང་རྗེ་ཆེ། མོ་བལ་གསར་པ་ཉོས་ཁོ་ཚོ་ལ་པེ་ཤ་མེད་རོ་ཨ། ཨེ་དེ་ཕན་ཆེན་པོ་རེད། ཊཆ་སི་ཀི་རིན་དགོས་དང་མང་ཆེ་དེ་སང་ཡུ་ཊུབ་ལྟ་ད་ཅིག་གཞས་ཉན་དེ་ཚོ། རྒྱ་གར་དེ་ཚོ་རྙིང་པ་བེད་སྤྱོད་ཉོ་མི་འདུག་རྙིང་པ་ཉོ་ས་ད། རྙིང་པ་ལ་ད་དེར་སང་རྐུ་མ་རྒྱག་ཡོད་ནི་རྐུ་མ་རྒྱག་ནི་བཙོང་མཁན་ཁང་དེ་འདུག་ཨ། འདི་བྱས་ཁོ་ལ་ཨེ་ད་ཨེ་འདི་གབ་ཏུ་རྒྱག་ཤིང་བྱས་རྐུ་མ་རྒྱག་ནི། མོ་བལ་བཙོང་མཁན་ཞིག་གབ་ཏུ་རྒྱག་ཤག་དེ་དེ་ཁོ་རང་མྱང་དེ་ཤིང་བྱས་ཁ་སང་། ད་དེ་རིང་སང་ཉིན་གཅིག་བྱས་ན་ཁོ་ནང་ལ་འགྲོ་ཡ་རེད། ནང་འགྲོ་བྱས་ཨ་ནི་ད་ནང་ལ་ཕར་ག་རེ་ཁོ་རང་པུ་ལིས་འགྲོ་བྱས་ཨ་ནི་ག་ནས་ཉོས་མེད་དེ་ཚོ་ཚང་མ་ཁོ་རང་གིས་ཕར་ལ་ད་ཤེས་ཀྱི་ཡོད་རེད། ཚོང་ག་ནས་ཉོས་མེད་རོ། ཡིན་གཅིག་ཡིན་ནི་ཁོ་དཔེ་དངངས་སྐྲག་ཞིག་དང་པོ་ནི་ཁོ་རང་ཡིན་གཅིག་སེམས་པ་དེ་དཔེ་གདོང་པ་པོ་རུ་འགྱུར་ཏེ་ཞིག་ཡིན་གཅིག་རྒྱ་གར་སྐྱོ་བོ་རོ། ད་ཚོད་ད་པུ་ལིས་ད་ཁོ་ཚོ་ལ་ལ་སེ་མ་ཁོ་ཚོ་དཀར་གི་རེད། ཁོ་ཚོ་མྱ་ངན་བྱེད་བ་ཀྱི་མ་དེ་ལ། आप मोबाइल लिया ना, उस समय बिल था? बिल नहीं है? बिल नहीं दिया। बिल नहीं दिया? तो जब भी मोबाइल पुराना लेगा ना, बिल होना ज़रूरी है, है ना? बिल नहीं। सच में, कभी भी आप लोग मोबाइल लेगा ना, बिल देखो पहले, उसका मोबाइल किसका है, पहले आपसे पहले किसका है, वो होना ज़रूरी है, ठीक है? ད་མོ་བལ་གལ་སྲིད་རྙིང་པ་ཉོས་ཡོད་ན་པུ་ར་ན་མོ་བལ་ད་རྙིང་པ་ཉོས་པ་འདྲ་བྱས་ནས་རོ་འདི་ལ་བིལ་དགོས་གལ་ཆེན་པོ་རེད་དོ། ད་འདི་ངེད་ཀྱི་མོ་བལ་སྦྱིན་བདག་སུ་ཡིན་མེད་རོ་ཚང་མ་དེ་ནས་ལྟ་ཡ་རོ། ཁོ་ཚོ་སྙིང་རྗེ་གོ་བསྡུར་ཡོད་རྒྱ་གར་གོ་བསྡུར་ཡོད་བྱས་བིལ་བིལ་མ་སྤྲད་པ་བྱས། ཨ་ནི་ཟླ་བ་གཉིས་རྗེས་ལ་བེད་སྤྱོད་བྱེད་འགྲོ་ལ་ད་ཟླ་བ་གཉིས་རྗེས་བེད་སྤྱོད་དུས་ད་ཨ་ནི་ཏག་ཏག་བ་ར་འདི་ན་ལ་ཨ་ནི་སིམ་བླུག་པ་སྐབས་དེ་ཏག་ཏག་བ་ར་ཨ་ནི་མོ་བལ་དེ་ཚོ་ག་ནས་གོ་བ་ལེན་མེད་དེ་ཚོ་རྐུ་མ་དེ་ལམ་སང་འཇུས་དོ་ད་པུ་ལིས་ཀྱིས་ཊེ་ཀིང་བྱས་ནས། འོ་འདི་རེད། ཨ་ནི་ད་ཁོ་སྙིང་རྗེ་ད་དཀའ་ངལ་འཕྲད་འདུག་ད་ད་ཅིག་སེལ་ནི་འགོ་བཙུགས་ས་རེད། སེལ་འགོ་བཙུགས། གནམ་གཤིས་དཔེ་ཡག་པོ་འདུག་ད་ལྟ་གནམ་གཤིས་ད་ལྟ་དང་པོ་ཆར་པ་བརྒྱབ་སོང་། དང་པོ་མཚན་ལ་མཚན་ཆུ་ཚོད་2་པ་ལ་ཚ་བ་ཆེན་པོ་བརྒྱབ་སོང་། གནམ་གཤིས་ཡ་ཡི་གྲང་མོ་བསྡད་ཤག་ད་ལྟ་གནམ་གཤིས་འདི་གི་ཁུངས་སྐྱེལ་ལས་བྱ་ད་ལས་ད་ཅ་ལག་ཨོ་ཡག་པོ་བཟོ་བར་ད་མར་ཀེ་ཊི་གང་ས་ཡག་པོ་བྱུང་སོང་ད་ལོ། ཅ་ལག་རྐུ་མ་ལ་ཅ་ལག་རྙིང་པ་ཉོས། རྐུ་མ་ཞེ་ཅིག་ཡོད། ཞེ་ཅིག་ཡོད་རེད་ད། ག་དུས་དེ་རིང་མེད། ཡང་དེ་རིང་མ། དེ་རིང་མ་རེད། དེ་རིང་ང་དེ་ཁྱོད་རང་མ་ཡི་དགོངས་འཇགས། ད་ང་ཚོའི་ནེག་སི་ཊི་བི་ཌི་ཡོ་ནང་ལ་ངས་དེ་ང་ཚོའི་ཀུན་དགའ་སིང་གར་ད་ལྟ་ང་ཚོའི་དྷན་བཱད་ཀྱི་གཞས་བཏང་ཡ་རེད་ལེ། ཀུན་དགའ་ལགས། ཀུན་དགའ་ལགས། ཀུན་དགའ་ལགས་མ་རེད་དོ་ཡ། ཕ་རན་སི་ཀུན་དགའ་ལགས་ལགས། ཡ་ཡ་ཨ་འདུག་སེ། འདུག་སེ།